མ་གཏོགས་ཆོག་ཤེས་པ་ཅིག་དགོས་རེད། མ་གཏོགས་སྒོམ་རྒྱག་མཁན་འདོད་རྔམ་རྐྱང་རྐྱང་བྱས་ནས་སྒོམ་ག་པ་ག་པ་རེད་བ། འདོད་པ་ཆེ། ཆོག་ཤེས་པ་ཟེར་དུས་སོ་སོ་གང་ཡོད་བསྡད་པ་ད་འགྲིག་འདུག་བསམ་མཁན་ཅིག་དགོས་རེད། ག་འདྲ་ཅིག་ན་ཡང་ད་རེད་བ། ང་ཚོ་ཆོག་ཤེས་ཟེར་དེ་དང་འདོད་པ་ཆུང་བ་དང་ཆོག་ཤེས་པ་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་ཆགས་དགོས་རེད་ཟེར། མི་ཕྱུག་ཤོས་དེ་ཤོག་ཟེར་ན་སུ་བཞག་དགོས་ཟེར་ན། ཨ་ནི་འཛམ་བུ་གླིང་གི་མི་ཕྱུག་ཤོས་དེ་ཤོག་ལབ་ན། ཨ་ནི་པེ་ཤག་མང་ལེ་ལྟ་རྩེ་དེ་ན་ཅི་ལབ་ཐུབ་ཀྱི་མ་རེད། རྒྱ་གར་མི་ཕྱུག་ཤོས་སུ་བཞག་དགོས་འདུག་ན། ཨམ་བྷ་ནི་ཟེར་རེད། ཨམ་བྷ་ནི་ཟེར་ནི་ཨ་ནི་ཨ་རི་ཅིག་ཅིག་ཅིག་ཟེར་གི་འདུག་བ། དེ་ཚོ་འཛམ་བུ་གླིང་བཞག་ད་རེད། ང་ཚོ་ནང་པ་ཅིག་གི་མི་ཕྱུག་ཤོས་དེ་ཤོག་ཟེར་ན་འདོད་ཆུང་ཆོག་ཤེས་ཅན་གྱི་མི་དེ་ཕྱུག་ཅིག་ལབ་དགོས་ཟེར། ཕྱུག་པོ་མཐར་ཐུག་པ་དེ་འདོད་པ་ཆུང་བ་དང་ཆོག་ཤེས་པ་དེ་ཡིན་ལབ་དགོས། འདོད་རྔམ་ཞེ་དྲག་མེད་ཀྱང་སོ་སོ་ཡོད་དེ་ད་འགྲིག་དེ་ཡོད་བསམ་དཔེ་ཆོས་ནི། ད་དེ་ལྷག་པ་ག་རེ་དགོས་རེད་ཡིན་ན་བསམ་ནི་པ། འདོད་པ་གང་དེ་ན་ད་ཕྱུག་ཤོས་དེ་རེད་ཁོ། ཨམ་བྷ་ནི་ཡིན་ན་གཅིག་བྱས་ན་སྤྲང་པོ་ཆགས་དེ་གཉིས་ཀ་ཡོད་ད་དོན་ལ། ཁོ་ག་ད་ལྟ་ཡང་འདང་གི་མི་འདུག་ད། ཨ་རིག་ཕྱུག་བདག་ཡིན་འདུག་བ་དེ་བརླག་ཁྱི་གི་མི་འདུག་བསམ་དེ་ང་ལ་མེད་དྲན་ཚར་ར་ནི་སྤྲང་པོ་རེད་ཨ། ད་ལྟ་ཡང་གཅིག་དགོས་ཀྱི་འདུག་བསམ་ནི། རྒྱ་གར་གྱི་ཕྱུག་བདག་དེ་གི་གང་ལ་ཡང་འཛམ་བུ་གླིང་ལ་ཨང་ག་ཚད་རེད་ཁོ། འོ་ད་ཨང་ལྔ་པ་རེད་ཀྱི་ན་ཨང་དང་པོ་གཉིས་པ་གསུམ་པ་བཞི་པ་ལ་ཁོ་ལྟ་དེ་ཁོ་མེད་དྲན་འདུག་ཡང་། འདོད་པ་གང་ཡོད་མ་རེད། ཆོག་ཤེས་བྱས་ཡོད་མ་རེད་ན་ཁོ་སྤྲང་པོ་རེད། མེད་དྲན་ན་སྤྲང་པོ་རེད་བ། ད་ལྟ་ཨང་དང་པོ་སླེབས་ཟེར་ག་བྱས་རེད་མ་སེམས་ནི་ཡང་ཁོ་འདོད་ཆུང་ཆོག་ཤེས་མེད་ནི་སྤྲང་པོ་ཆགས་དེ་གཉིས་ཀ་ཡོད་རེད། གནས་སྐབས་དེ་ང་རེད་དེ་ཡང་ཞིག་པ་ཞིག་པ་ཁོ་ཤོར་འགྲོ་ས་རེད། ཁོ་ཕྱུག་འགྲོ་ས་རེད། ང་མེད་པ་ཆགས་འགྲོ་ས་རེད། དེ་འདྲ་བྱས་ནས་ཁོ་དེ་འདྲ་བྱས་ནས་ནི་ཕྱུག་པོ་དེ་ཐོབ་གི་ཡོད་མ་རེད། ཨ་ནི་ཁ་ཤས་ཕྱུག་པོ་ཁ་ཤས་ལོངས་སྤྱད་མི་དྲག་གཞན་ལ་སྦྱིན་པ་བཏང་མི་དྲག་ཉལ་དེ་གན་ཡོད་རེད། དེ་ཕྱུག་པོ་མ་རེད། སྤྲང་པོ་རེད་ཟེར། སོ་སོ་གི་ལོངས་སྤྱོད་ཡ་ལ་སྤྱོད་མི་དྲག་ངས་སེར་སྣ་ཡོད་འཇོག་མི་གཞན་ལ་ཕར་སྤྲད་ན་སེར་སྣ་ཡོད་འཇོག་དེ་ཕྱུག་པོ་མ་རེད་གསུངས་རེད། གལ་སྲིད་ཁོ་ཕྱུག་པོ་ཡིན་ན། ཨ་ནི་ཁྱེད་རང་རི་གངྒཱ་གསེར་སྒོམ་དེ་ངས་ནས་ག་རེ་ཅིག་ཕྱུག་པོ་མ་རེད་ཟེར། རི་བོ་གསེར་དུ་བསྒོམས་པ་ཡང་ཨ་ནི་ག་རེ་ཟེར། ཟེར་ཏེ་རི་དེ་གསེར་ཡིན། འདི་དངུལ་གྱི་རི་ཡིན། འདི་གསེར་གྱི་རི་ཡིན། དེ་ང་རང་ཡིན་དྲན་ན་ཕྱུག་པོ་ཡིན་ཆོག་གི་འདུག་ཁོ་ལོངས་སྤྱོད་དགོས་ཀྱི་མ་རེད། ཁོ་ལ་ནི་ཟ་དགོས་ཀྱི་མ་རེད། གཞན་ལ་བཏང་དགོས་ཀྱི་མ་རེད། སོ་སོ་གི་ཟ་དྲག་གི་མ་རེད། མི་ལ་བཏང་དྲག་གི་མ་རེད། ཨ་ནི་རི་གངྒཱ་གསེར་ཡིན་དྲན་ན་ཕྱུག་པོ་རེད་བ་ད། བྱས་ཙང་། སྦྱིན་དང་སྤྱད་པ་མི་བྲ་བའི་ག་ས་མི་དེ་ག་ས་ཕྱུག་པོ་ཡིན་སྙམ་ན་རི་བོ་གསེར་དུ་བསྒོམས་པ་ཡང་ག་ས་ཅིའི་ཕྱུག་པོ་མིན་ཟེར་གྱི། སྦྱིན་དང་སྤྱད་པ་མི་བྲ་བ་ཟེར་ནས་སྦྱིན་པ་བཏང་མི་དྲག་ངས་ལོངས་སྤྱོད་མི་དྲག་ངས་མི་དེ་ཕྱུག་པོ་མ་རེད་ཟེར་རེད། གལ་སྲིད་དེ་ཕྱུག་པོ་ཡིན་ན། ཨ་ནི་རི་གངྒཱ་གསེར་ཡིན་ས་སྒོམ་དེ་གི་མི་དེ་ཡང་ཕྱུག་པོ་རེད་ཆགས་ཆོག་གི་རེད་ཟེར་གོ། སེམས་ན་ཡོད་དེ་རེད་ཡོད་ཟེར་དྲན་དེ་རེད་བ། དེ་མ་གཏོགས་ཅི་མེད་པ་ད་ཁོ་ལ། འོ་དེ་ནང་བཞིན་རེད། འདོད་ཆུང་ཆོག་ཤེས་དེ་གལ་ཆེན་པོ་རེད། ང་ཚོ་ནམ་རྒྱུན་སྒོམ་རྒྱབ་པའི་ཙམ་མ་ཟད། སྒོམ་རྒྱག་མཁན་ལ་འདོད་ཆུང་ཆོག་ཤེས་མེད་ན་སེམས་ཐག་རེད་བ། ད་འདོད་པ་འགྲིག་མ་སོང་། དེ་འགྲིག་མ་སོང་། དེ་འགྲིག་མ་སོང་། སེམས་དེར་འགྲོ་དེ་ར་དགོས་པ་རེད་བ་ད། ད་དགོས་ཡོད་དེ་འགྲིག་མི་འདུག་དགེ་བསྐོས་ཀྱི་ཡོད་དེ་འགྲིག་མི་འདུག་ཡང་དེ་ཅིག་འགྲིག་མི་འདུག་དེ་གཞན་དག་ཡོང་གི་འདུག་དྲན། འདོད་པ་ཆེ་དེ་ར་འདོད་པ་ཆེ་དེ་ཡི་གེ་ང་ཚོ་གི་ཚོང་ཁང་ནང་ཡང་བལ་ཡུལ་རྫིག་པོ་འདུག་དྲན་དེ་ར་དེ་ལ་ཡང་འདོད་པ་ཆེ་ཡ་ཆེ། ཡང་དེ་འདྲ་ཅིག་དགོས་འདུག་དྲན་དེ་ན་འདོད་པ་ཆེ་ཡ་ཆེ་ན་སྒོམ་ག་པར་རྒྱག་དགོས། ཆོག་ཤེས་མེད་ན་དེ་གས་འགྲིག་གི་མི་འདུག་དེ་གས་འགྲིག་གི་མི་འདུག་དྲན་ན་ནི་ཆོག་ཤེས་ཡོད་མ་རེད་བ། དེ་ལ་ཡང་སྡུག་ཤོས་དེ་དེ་བྱེད་ཀྱི་རེད། འདོད་ཆུང་ཆོག་ཤེས་མེད་པ་དེ་འདོད་པ་ཆེ་བ་དང་ཆོག་མི་ཤེས་པ་དེ་གི་རྙོག་དྲ་ཞིག་བཟོ་གི་རེད། སྐྱ་སེར་སུ་ཡིན་ན། འདོད་ཆུང་ཟེར་ཡ་དེ་དེ་ག་རེ་རེད་ཟེར་ན། ད་ཡོད་བསྡད་མཁན་དེ་འགྲིག་འདུག་དྲན་པ་རེད། སོ་སོ་གང་ཡོད་བསྡད་པ་དེ་འགྲིག་འདུག་དྲན་བསྡད་པ་རེད། འདོད་པ་ཆུང་ཟེར་དུས་དངོས་ཡོད་དགོས་མཁོ་ཏག་ཏག་དོན་དུ་གཉེར་བསྡད་མཁན་དེ་འདོད་པ་ཆུང་བ་ལབ་དགོས་རེད། ཡང་དེ་ལ་ཡང་ཁྱེད་རང་ཚོ་ནང་བཞིན་གོ་བ་ལེན་སྟངས་གཅིག་མི་འདྲ་ནི། འོ་འདོད་པ་ཆུང་བ་ཟེར་ཡ་དེ་ཆོག་མི་ཤེས་དངོས་པོ་ཆེ་ཆུང་ག་དེ་མ་རེད་ད། ད་འདོད་པ་ཆུང་བ་དང་ཆོག་ཤེས་པ་འགྲེལ་བཤད་རྒྱབ་ནས་ང་ཚོ་བོད་པ་སྤྲང་གི་བཟོ་སོ་ཟེར་ཡ་ནི། འདོད་ཆུང་ཆོག་ཤེས་གོ་བ་མ་རེད་དེ་རེད། འདོད་པ་ཆུང་ཟེར་ཡ་དེ་ག་རེ་རེད། ཆོག་ཤེས་ཟེར་ཡ་དེ་དངོས་པོ་ཆེ་ཆུང་གོ་ནི་མ་རེད་ད། འདོད་པ་ཆེ་ཟེར་སྒོར་མོ་5་ལ་མེད་པའི་འདོད་པ་ཆེན་པོ་ཞིག་ཡོད་རེད། ཉོན་མོངས་ར་ཁོ་ཉོན་མོངས་ར། ཁ་ལག་ཕོར་པ་གང་གི་དོན་དག་ལ་འདོད་ཆགས་ཤུགས་ཆེན་པོ་ཞིག་ཡོད་རེད། དེ་ལ་འདོད་པ་ཆེ་ལ་རེད། འདོད་པ་ཆེ་ཟེར་ཡིན་གཅིག་མིན་གཉིས་རླབས་ཆེན་པོ་ཅིག་ལ་དཔེ། ས་ཡ་དང་ཀ་རོ་མང་པོ་ལ་དམིགས་ཀྱི་མ་རེད་ད། ང་ཚོ་གི་འདོད་པ་ཆེ་ཡ་དེ་དེ་མིག་ལ་ཐུག་གི་མ་རེད། མིག་ཕོད་ཀྱི་ཡ་མ་རེད་ནི། འཇོན་གྱི་ཡ་མ་རེད་ནི། ང་ཚོ་འདོད་པ་ཆེ་ཟེར་དུས་སྒོར་མོ་100 200 སྟོང་ཕྲག་གི་ཡ་པ་འདོད་པ་ཆེན་པོ་བྱས་ནས་སེམས་ཁོ་རང་འདོད་རྔམ་གི་སྒོར་མོ་1་དོན་དུ་གཉེར་ནས་འདོད་པ་ཆེ་ཡ་རེད། དངོས་པོ་ཆེ་ཆུང་བཞག་ཡོད་མ་རེད། ཆོག་ཤེས་ཟེར་མཁན་དེ། ཆོག་ཤེས་ཟེར་དུས་མེད་འཇོག་བཟོ་ཡ་དེ་མ་རེད། དངོས་ཡོད་གནས་ཚུལ་གྱི་ཆོག་ཤེས་ཟེར་ཡ་དེ་ཁྱེད་རང་མི་འཇོན་པོ་ཅིག་ཡིན་ན་མི་ཁྲི་གཅིག་ཁོ་གི་གསོ་དགོས་མཁན་ཅིག་ཡ། ཁྱོད་སྤྲང་པོ་ཁྱོད་ཀྱི་ཁ་ལག་སྤྲད་དགོས་ས་མི་སྐྱོ་པོ་ཁྲི་གཅིག་ལ་ཁྱོད་སྦྱིན་བདག་ཡིན་པ་བྱས། ཁོ་གི་མི་ཁྲི་གཅིག་ལ་དགོས་ཡ་གི་སྒོར་མོ་ས་ཡ་གཅིག་དོན་དུ་གཉེར་བ་དེ་འདོད་ཆེན་མ་རེད། འདོད་པ་ཆེ་ལབ་རྒྱུ་ཡོད་མ་རེད། ཁོ་རང་འཇོན་པོ་རེད། མི་ཁྲི་གཅིག་ལ་ཁ་ལག་སྤྲད་ཐུབ་དགོས་རེད། ཁོས་མི་ཁྲི་གཅིག་ཁ་ལག་ལ་ལོ་གཅིག་ལ་ཀ་རོ་ཁ་ཤས་དགོས་ཀྱི་རེད། ཀ་རོ་དོན་དུ་གཉེར་ཡ་དེ་དངོས་ཡོད་གནས་ཚུལ་རེད། འདོད་ཆེ་ལབ་ཡ་ཡོད་མ་རེད། དངོས་ཡོད་དགོས་མཁོ་སྒོར་མོ་ས་ཡ་མང་པོ་དོན་དུ་གཉེར་ནས་འདོད་ཆེན་མ་རེད་དེ། གོ་སོང་ཨ། སུ་འདོད་ཆགས་ཨང་གི་མ་རེད་བ། ཁོ་དངོས་ཡོད་དགོས་མཁོ་རེད་བ་ད། གཞན་ལ་སྙིང་རྗེ་དང་། ཨ་ནི་གཞན་ལ་ཕན་སེམས་ཀྱི་སྒོ་ནས་ནི་སྒོར་མོ་དཀར་པོ་གཅིག་སོགས་སྤྲད་དེ་དངོས་ཡོད་དེ་ཚོ་རེད། འདོད་ཆེན་ལབ་ཡ་ཡོད་མ་རེད། ཁོར་དཀའ་ངལ་གང་ཡོད་མ་རེད། དེ་ཚོ་རེད། དེ་ལ་འདོད་རྔམ་མེད་མཁན་གྱི་དངོས་ཡོད་ཐོག་ལ་ཕར་འགྲོ་དེ་ངེས་དེ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཡིན་ན། ཆོག་མི་ཤེས་ཟེར་མཁན་དེ་སོ་སོ་ལ་ཆོག་ཤེས་ཟེར་མཁན་དེ་སྒོར་མོ་100་ལ་དམིགས་པའི་ཆོག་ཤེས་ཡོད་རེད། ས་ཡ་1་ལ་དམིགས་པའི་ཆོག་ཤེས་ཡོད་རེད། ས་ཡ་1་རག་མཁན་མེད་དེ། ཨའོ་ད་ང་འགྲིག་སོང་། ས་ཡ་1་མ་གཏོགས་ཁྱོན་ནས་དགོས་མེད། ད་ཐེངས་མ་ནས་འགྲིག་སོང་བསམ་ནས་ཚིག་འདི་ན་དེ་ནས་འདོད། དེ་ལ་ཆོག་ཤེས་པ་ལབ། གོ་སོང་། ཆོག་ཤེས་ཟེར་དུས་སྒོར་མོ་1་ལ་དམིགས་པའི་ཆོག་ཤེས་བྱེད་ཡ་ཡོད་རེད། སྒོར་མོ་1་པས་ཨ་ད་འགྲིག་འདུག་སྒོར་མོ་1་རང་འགྲིག་གི་རེད་བསམ་ན་ཆོག་ཤེས་རེད། སྒོར་མོ་100་ལ་དམིགས་པའི་ཆོག་ཤེས་100་དེ་འགྲིག་གི་འདུག་བསམ་ནས། སྒོར་མོ་ས་ཡ་1་ལ་དམིགས་པའི་ཆོག་ཤེས་ཡོད་རེད། ཆོག་ཤེས་ཟེར་ཆུང་ཆུང་ཅིག་གང་སྐད་ཆ་མ་རེད། ཨ་དེ་རེད། ཁྱེད་རང་ལ་ས་ཡ་1་ཟེར་ལེ་ནི་ཆོག་ཤེས་ཀྱི་བློ་བྱས་ན་སྐྱིད་པོ་ཡོད་རེད་བ། ད་ང་འགྲིག་སོང་། ས་ཡ་1་ཡོད་རེད། དེ་མ་ད་ག་རེ་བྱེད་ཀྱི་རེད་བསམ་ནས་ན་ཆོག་ཤེས་རེད་བ། རེད་བ། ཆོག་མི་ཤེས་ཟེར་མཁན་དེ་ནི་གཅིག་འགྲིག་མ་སོང་དྲན་གྱི་ཡ་རེད། དངུལ་དགོས་མཁོ་དེ་ལས་ཕར་བརྒལ་ནས་ནི་ད་ལྟ་དགོས་ཀྱི་འདུག་དེ་ཡོད་ཡ་དེ་འགྲིག་མ་སོང་དྲན་གྱི་རེད་བ། ཆོག་མི་ཤེས་པ་ཟེར་ས་ཡ་མང་པོ་ལ་བརྟེན་ཆོག་མི་ཤེས་པ་ཡོད་རེད་ད་བ་ཡ། རེད་བ་དེ། སི་ཀ་ར་ཁང་པ་སི་གི་ཡ་རྒྱ་ཚ་ན་དེ་ཆོག་མི་ཤེས་པ་ཅི་ཡ་ཡོད་རེད། ཁང་པ་སི་ཅིག་དགོས་ད་ལྟ་དེ་འགྲིག་གི་མི་འདུག་དེ་གང་ལ་རེད། རིན་པོ་ཆེ་ཨེ་འདྲ་ནས་ལ་ཏོག་ཅིག་དགོས་དེ་དྲན་འོང་ཡ། དེ་སི་ཁང་པ་དེ་ཆོག་ཤེས་ཡིན་མ་རེད་ཁོ། དེ་གང་ལ་ཏོག་ཅིག་དགོས་འདུག་དྲན་འོང་། ཡང་ཨེ་འདྲ་ནས་ལ་ཏོག་ཅིག་བཏགས་ཚར་དུས་ཨང་དེ་ཡང་དེ་གི་ནི་མ་དང་ཅི་ཅི་ཅི་བྱེད་ཟེར་དེ་ཡང་། ཁྱེད་ལ་ཡ་སྐྱོན་ཅི་ཅི་དགོས་ས་རེད་དྲན་འོང་། ཆོག་ཤེས་ཟེར་ཡ་དེ་སུ་བསམ་བློ་མ་བཏང་ན་ཚད་དངོས་པོ་ཁོ་རང་ཚད་ཡོད་མ་རེད་ད། ང་ཚོ་ལྟ་བུ་གྲྭ་པ་གྲྭ་རྐྱང་ཡིན་དུས་དགོན་པ་ན་ཁྲི་1་ཡོད་ན་འགྲིག་ས་གྲས་ཁ་ཆེ། ཁྲི་1་ལས་ཚར་ཡང་འགྲིག་ཡོད་མ་རེད་དེ་ཡང་། འོ་ད་ཡང་ཡར་འགྲོ་ཚར་ཡང་། དེ་ཕར་བཞག་ཡང་ལོངས་སྤྱོད་ཡ་གཅིག་དགོས་ད་དྲན། ཁྱི་ཁྲི་1000་ཙམ་དགོས་ད་དྲན་འོང་ཡང་། དེ་རིང་ཆོག་ཤེས་ཀྱི་བློ་དེ་ཉམས་ལེན་མ་བྱས་པ་ཡིན་ན་ཁོ་རང་གི་ཚང་བཟུང་གི་མ་རེད། རྩ་ནས་ཚང་བཟུང་གི་མ་རེད། ཨ་ནི་སྡུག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 ་འགྲོ་གི་རེད། དེ་ཉམས་ལེན་ཡག་པོ་བྱས་པ་ཡིན་ན་སོ་སོ་བློ་སྦྱངས་པ་ཡིན་ན་ནི། ཆོག་ཤེས་ཀྱི་བློ་དེ་སྦྱངས་པ་ཡིན་ན་ཚུར་སྦྱང་ཡ་ཡོད་རེད་བ། འོ་ད་དེ་རེད་ཡ། འདོད་ཆུང་ཆོག་ཤེས་ཟེར་དེ་ན་གལ་ཆེན་པོ་གསུངས་འདུག་བ། ད་ཕར་ཕྱིན་ནང་ལ་ཡོད་རེད། ག་བ་ཡིན་ནི་ཡོད་རེད། ད་ང་ཚོ་ས་འདུལ་བ་ནང་སླེབས་ཚར་རེད། དེ་ཚོ་དངོས་གནས་དྲང་གནས་ཅིག་པའི་ག་རེ་ལབ་དགོས་རེད། ཉམས་ལེན་ཟེར་ན་འདྲ། ལག་ལེན་ལ་འཁེལ་འདུག་གོ་བ་རྙེད་མ་ཅིག་ཆགས་ཐུབ་ཀྱི་རེད། སོ་སོ་ཉམས་ལེན་མ་བྱས་ནས་དེ་ལ་ཡིད་སྨོན་འདྲ་ཅིག་དགོས་རེད། འདོད་ཆུང་ཆོག་ཤེས་ཀྱི་ཉམས་ལེན་བྱས་ན་ཅི་མ་རུང་བསམ་པ་འདྲ་ཅིག་རེད་བ། དེ་འདྲའི་ཡོད་མཁན་ལ་ཡི་རང་སྒོམ་དགོས་རེད། འདོད་ཆུང་ཆོག་ཤེས་གདམས་ངག་ལྡན་པ་དང་ཟེར། གདམས་ངག